གསལ་པོ་ཞུ་ཡས་ཅིག་ལ་བོད་ནང་ལོགས་ལ་ཡ་དེ་འདྲའི་གི་མུ་མཐུད་བྱས་བསྟུད་མར་རྒྱ་ནག་གཞུང་ལ་ཡ་སྒེར་ལངས་ཀྱི་ངོ་རྒོལ་བྱེད་ཡ་དང་། ལྷག་པར་དུ་བོད་ཕྱི་ནང་གཉིས་ལ་ཡ་སྐུ་ལུས་མེ་ལ་ཡ་སྲེག་ཡས་ཀྱི་ལས་དོན་འདི་གའི་དེ་ཆ་ཚང་ཅིག་ཡོང་དགོས་ཡས་ཅིག་དང་བྱེད་དགོས་ཡས་ཀྱི་གནད་དོན་འདི་རྒྱ་ནག་གཞུང་རང་ལ་ཡ་ཐུག་བསྡད་ཡོད་རེད། ཐུག་དགོས་ཡས་དེ་ཡང་བོད་རྒྱལ་ཁབ་ཡོངས་སུ་རྫོགས་པ་ཅིག་ཁྲིམས་འགལ་གྱི་ཐོག་ནས་བཙན་འཛུལ་བྱས་པའི་གི་རྒྱུ་མཚན། ད་ག་ནང་བཞིན་གྱི་ད་ལྟ་བར་དུ་བོད་ནང་ལོགས་ལ་ཡ་ཨ་ནི་ཅིག་སྲིད་བྱུས་འཛིན་སྟངས་ཀྱི་ངོ་བོ་གི་ཐོག་ནས་གནད་དོན་འདི་གའི་དེ་ཆ་ཚང་ཅིག་འགན་འཁྲི་འདི་རྒྱ་ནག་གཞུང་ལ་ཡ་ཡོད་བསྡད་པའི་གི་གནས་སྟངས་ཅིག་རེད་ཅེས་ངས་གསལ་པོ་ཞུས་པ་དང་། འདི་མཉམ་དུ་ཞུ་ཡས་ཀྱི་འདོད་པ་འདི་ག་རེ་ཡོད་ཅེས་ཞུས་པ་ཡིན་ན། ད་རྒྱ་ནག་གཞུང་དངོས་གནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་འབུར་དུ་འདོན་ཡས་དང་། འཛམ་བུ་གླིང་གི་རྒྱལ་ཁབ་ཡོངས་སུ་རྫོགས་པ་ཅིག་སྣེ་ཁྲིད་མཁན་བྱེད་དགོས་ཀྱི་ཡོད་པའི་གི་བསམ་བློ་དང་། ལྷག་པར་དུ་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་ཀྱི་སོ་སོའི་གི་རྒྱལ་ཁབ་ཀྱི་མ་འོངས་ཀྱི་ཕུགས་རྒྱང་ལ་ཡ་བསམ་བློ་བཏང་གི་ཡོད་པ་ཡིན་ན། ངེས་པར་དུ་བོད་ཀྱི་གནད་དོན་འདི་སྒང་ལ་ཡ་དགོངས་པ་བཞེས་བྱས། ཡིན་གཅིག་མིན་གཅིག་གང་ལྟར་ཐག་གཅོད་ངེས་པར་དུ་ལེན་དགོས་ཡས་གཅིག་དང་བཀའ་མོལ་གནང་དགོས་ཡས་ཀྱི་དུས་ལ་ཏན་ཏན་བབས་བསྡད་ཡོད་རེད་ཅེས་ངས་འདི་ནས་མར་གསལ་པོ་ཞུ་གཅིག་ཞུ་ཡས་ཀྱི་འདོད་པ་བྱུང་སོང་། མཐར་ང་རང་ཚོའི་གི་བཙན་བྱོལ་མང་ཚོགས་ལ་ཡ་འབོད་སྐུལ་ཞུ་ཡས་འདི། ད་རྒྱལ་གཅེས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་ཀྱིས་ཞལ་ཆེམས་ནང་ལོགས་ལ་ཡ་གསུངས་པ་ནང་བཞིན་གྱི་རང་རྒྱལ་ཁབ་དང་མི་རིགས། ད་ག་ནང་བཞིན་གྱི་བོད་པའི་གི་སྐད་དང་རིག་གཞུང་འདི་གའི་འདི་ལ་ཡ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བྱེད་དགོས་ཡ། འདི་གའི་འདི་ད་ཁོ་རང་གིས་འབོད་སྐུལ་ཞུས་པ་ནང་བཞིན་གྱི་ངས་འདི་ནས་རྣམ་པ་ཚོ་ཆ་ཚང་ལ་ཡ་འདི་གའི་འདི་ལ་ཡ་ཡིན་གཅིག་མིན་གཅིག་སྦྱང་བརྩོན་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་དང་། ལྷག་པར་དུ་བོད་ནང་ལོགས་ལ་ཡ་ཛ་དྲག་གི་དཀའ་ངལ་ག་འདྲ་ཅིག་བྱུང་བའི་གི་དུས་ཚོད་རིང་ལ་ཡ་ཨ་ནི་ཅིག་ང་རང་ཚོ་ཚང་མ་མཉམ་དུ་འཛོམས་པའི་གི་ཐོག་ནས་ཨ་ནི་ཅིག་ལས་འགུལ་མཐའ་དག་ལ་ཡ་མཉམ་ཞུགས་བྱེད་ཐུབ་དགོས་ཡ། ང་རང་ཚོ་བོད་མི་འདི་གའི་འདི་སྐྱིད་ན་སྐྱིད་མཉམ་དང་སྡུག་མཉམ་སྡུག་མཉམ་ཡིན་པའི་གི་རྒྱུ་མཚན་ལ་བལྟས་བྱས་ངེས་པར་དུ་ཨ་ནི་ཅིག་ལས་དོན་རིགས་ཆ་ཚང་ལ་ཡ་མཉམ་ཞུགས་གནང་དགོས་ཀྱི་ཡོད་པའི་གི་དྲན་སྐུལ་ཞུས་པའི་གི་ཐོག་ནས་ཨ་ནི་ཅིག་ངའི་མཐའ་མ་ད་གང་ལྟར་སྨོན་འདུན་གྱི་ཚུལ་དུ་ད་རྒྱལ་གཅེས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་ཁོ་རང་གིས་ཚེ་རབས་ཀུན་ཏུ་བསགས་པའི་གི་སྡིག་ལྟུང་མཐའ་དག་དག་པའི་གི་ཐོག་ནས་ད་མ་འོངས་པ་གངས་རི་ར་བས་བསྐོར་བའི་གི་ཞིང་ཁམས་ནང་ལོགས་ལ་ཡ་ད་བོད་ཁ་བ་ཅན་གྱི་ཨ་ནི་ཅིག་དཔའ་བོའི་གི་ཁྱིམ་གཞིས་ནང་ལོགས་ལ་ཡ་ཨ་ནི་སྐྱེས་པར་ཤོག་ཅེས་སྨོན་འདུན་ཞུས་པའི་གི་ཐོག་ནས་དེ་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་བཅས་པ། དཔལ་གྱི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད་པ་རུ། དེ་རུ་སྐྱེ་ཡང་དེ་ཞབས་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་ད་པཉྩ་དྲི་ཡ་ཨ་ཝ་པུ་ཏ་ནི་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་བཅས་པ། དཔལ་གྱི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད་པ་རུ། དེ་རུ་སྐྱེ་ཡང་དེ་ཞབས་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། དེ་ཡང་ད་པཉྩ་དྲི་ཡ་ཨ་ཝ་པུ་ཏ་ནི་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་བཅས་པ། དཔལ་གྱི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད་པ་རུ། དེ་རུ་སྐྱེ་ཡང་དེ་ཞབས་མཐོང་ཤོག། དེ་སྐད་བདག་གིས་ བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཡ་ཨ་ཝ་ཀུ་ལ་ནི་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་བཅས་པ། དཔལ་གྱི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད་པ་རུ། དེ་རུ་སྐྱེ་ཡང་དེ་ཞག་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཡ་ཨ་ཝ་ཀུ་ལ་ནི་སྭཱ་ཧཱ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། ཡེ་ཤེས་ཇོ་བོ་ཐུགས་རྗེ་ཆེན་པོ་དང་། ཡོན་ཏན་སེམས་དཔའ་མཐུ་ཆེན་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་བཅས་པ། དཔལ་གྱི་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱི་བར་མ་ཆོད་པ་རུ། དེ་རུ་སྐྱེ་ཡང་དེ་ཞག་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ།